ལོ་རྒྱུས་37པ་ཡི་ལེའུ་དྲུག་པ། སྐྱབས་མགོན་ཡེ་ཤུ་ནི་ལུག་རྫི་བཟང་པོ་ཞིག་ཡིན་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། གཙོ་བོ་ཡེ་ཤུ་ཡིས་མི་ལོ་ལྔ་ཞིག་ལ་དྲག་སྐྱེད་གནང་ཡོད་ཙང་ཕ་རི་ཤི་པ་རྣམས་ཁོང་དང་མཉམ་དུ་ཁ་རྩོད་བྱས་པ་རེད། དེ་ནས་གཙོ་བོ་ཡེ་ཤུ་ཡིས་མུ་མཐུད་ནས་ཕ་རི་ཤི་པ་རྣམས་ལ། ད་ལྟ་ངས་ཁྱེད་ཚོ་ལ་ག་རེ་ལབ་དགོས་ཀྱི་ཡོད་པ་དེ་ནི་དངོས་གནས་བདེན་པ་རེད། མི་སུ་ཞིག་གིས་ལུག་ར་ཡི་སྒོ་ནས་ནང་དུ་མ་འཛུལ་བར་ཕྱོགས་གཞན་ཞིག་ནས་འཛུལ་བ་ཡིན་ན། མི་དེ་ནི་རྐུན་མ་དང་ཇག་པ་རེད། འོན་ཀྱང་ལུག་དེ་ཚོ་ཡིས་ལུག་རྫི་ཡིས་ལུག་ར་ཡི་སྒོ་བརྒྱུད་ནས་ནང་དུ་འགྲོ་གི་ཡོད། སྒོ་སྲུང་མཁན་གྱིས་སྒོ་ཕྱེ་བ་དང་ལུག་རྣམས་ཀྱིས་ཁོང་གི་སྐད་ལ་ཉན་གྱི་ཡོད། དེ་ནས་ཁོང་གིས་སོ་སོ་ཡི་ལུག་རྣམས་ཀྱི་མིང་འབོད་ནས་ཕྱི་ལ་ཁྲིད་འགྲོ་གི་ཡོད། ཁོང་གིས་ལུག་རྣམས་ཕྱི་ལ་བཏོན་པ་དང་དེ་ནས་ཁོང་གིས་ལུག་རྣམས་ཀྱི་སྔོན་དུ་འགྲོ་གི་རེད། ལུག་རྣམས་ཁོང་གི་རྗེས་སུ་འགྲོ་གི་ཡོད། གང་ཡིན་ཟེར་ན་ལུག་རྣམས་ཀྱིས་ཁོང་གི་སྐད་དེ་ཧ་གོ་གི་ཡོད། འོན་ཀྱང་མི་རྒྱུས་མེད་པའི་སྐད་དེ་ངོ་མ་ཤེས་པ་དང་ལུག་ཚོ་ཁོང་གི་རྗེས་སུ་མ་འགྲོ་བར་བྲོས་འགྲོ་གི་རེད་ཞེས་གསུངས་པ་རེད། ཡེ་ཤུ་ཡིས་ལོ་རྒྱུས་ཀྱི་ནང་དུ་དཔེ་བསྟན་པ་དེ་ཕ་རི་ཤི་པ་རྣམས་ཀྱིས་ཧ་གོ་མེད་པ་རེད། དེའི་ཕྱིར་གཙོ་བོ་ཡེ་ཤུ་ཡིས་ཁོ་ཚོ་ལ་ཡང་བསྐྱར་གསུངས་པ། ངས་ཁྱེད་ཚོ་ལ་བདེན་པ་ཟེར་གྱི་ཡིན། ལུག་ར་ཡི་སྒོ་དེ་ང་ཡིན། ང་ཡི་མདུན་དུ་ཡོང་མཁན་ཚང་མ་ནི་རྐུན་མ་དང་ཇག་པ་ཡིན། ལུག་རྣམས་ཀྱིས་ཁོ་ཚོ་ལ་ཉན་གྱི་མ་རེད། ང་ནི་ལུག་ར་ཡི་འཇུག་སྒོ་ལྟ་བུ་ཡིན། མི་སུ་ཞིག་ང་ཡི་རྗེས་ནས་ནང་དུ་འཛུལ་བ་ཡིན་ན་ཐར་པ་ཐོབ་ཀྱི་རེད། དེ་དག་ཕྱི་ལ་འགྲོ་བ་དང་ནང་ལ་ཡོང་ནས་ཁ་ལག་ཕུན་སུམ་ཚོགས་པ་རག་གི་རེད། རྐུན་མ་ནི་རྐུན་མ་བྱེད་པ་དང་བསད་པ་མེད་པ་བཟོ་བའི་ཆེད་དུ་ཡོང་ཡོད། འོན་ཀྱང་ང་ནི་དེ་ཚོ་དཔག་ཏུ་མེད་པའི་ཚེ་སྲོག་ཕུན་སུམ་ཚོགས་པ་ཐོབ་པའི་ཆེད་དུ་ཡོང་བ་ཡིན། ང་ནི་ལུག་རྫི་བཟང་པོ་དེ་ཡིན། ལུག་རྫི་བཟང་པོ་ཡིས་ལུག་གི་དོན་དུ་སོ་སོ་རང་ཉིད་ཀྱིས་རང་སྲོག་བློས་བཏང་གནང་གི་རེད། གླ་ཆ་སྤྲད་ནས་ལུག་རྫི་ལ་འགྲོ་མཁན་དེ་ནི་ལུག་གི་བདག་པོ་དེ་མ་རེད། སྤྱང་ཀི་རྣམས་ཡོང་ས་མཐོང་བ་དང་ཁོང་གིས་ལུག་ཁྱུ་ལ་ལྟ་རྟོག་མ་བྱས་པར་བྲོས་འགྲོ་གི་རེད། དེ་ནས་སྤྱང་ཀི་རྣམས་ཡོང་ནས་ལུག་ལ་གཏོར་བཤིག་བཏང་གི་རེད། ང་ནི་ལུག་རྫི་བཟང་པོ་དེ་ཡིན། ངས་ཡབ་ཆེན་ཧ་གོ་བ་དང་ཡབ་ཆེན་ཡིས་ང་ཧ་གོ་བ་ནང་བཞིན་ངས་སོ་སོ་ཡི་ལུག་ཧ་གོ་གི་ཡོད། ལུག་གིས་ཀྱང་ང་ཧ་གོ་གི་ཡོད། དེ་འདྲ་སོང་ཙང་ངས་ལུག་རྣམས་ཀྱི་དོན་དུ་རང་སྲོག་ཕུལ་གྱི་ཡོད། ལུག་ར་དེ་ལ་མ་ཡིན་པའི་ང་ལ་ལུག་ཁྱུ་གཞན་ཀྱང་ཡོད། དེ་ནས་ངས་ཁོ་ཚོ་ཡང་ལུག་ར་དེའི་ནང་དུ་ཁྲིད་ཡོང་བ་དང་ཁོ་ཚོ་ང་ཡི་སྐད་ལ་ཉན་གྱི་རེད། དེ་ནས་ལུག་ཁྱུ་གཅིག་ཆགས་པ་དང་ལུག་རྫི་ཡང་གཅིག་ཆགས་ཀྱི་རེད།